སླེབས་ལ་ཉེ་བའི་2021གི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐབས་ལ་གལ་འགངས་ཆེ་བའི་གནད་དོན་གསུམ་ག་རེ་བརྩི་གི་ཡོད་མེད་ཀྱི་སྐོར་ལ་མང་ཚོགས་ཁག་ཅིག་གི་བསམ་ཚུལ་བསྡུ་རུབ་བྱས་པ་ཡིན། ཨང་དང་པོ་དེ་ལ་དྲང་པོ་ཅིག་དགོས་ཀྱི་འདུག་སེམས་ཀྱི་ཁོག་ལ་རང་བཙན་བཅངས་བྱས་གྲོས་ཚོགས་ནང་ལ་མར་འཛུལ་འགྲོ་དུས་ཨེ་ནི་ཁོ་རང་གི་དབུ་མའི་གི་ལྟ་བ་ཁ་ལ་འཁྱེར་གྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་འདི་ཁོ་རང་མི་འདི་ཁོ་རང་དྲང་པོ་མེད་མཁན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་འདི་བཟང་པོ་ཅིག་དགོས་ཀྱི་འདུག་བཟང་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མི་འདི་ཡར་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཐུབ་མཁན། མར་རྒྱ་ཆེ་མི་མང་ལ་ཤ་ཚ་ཐུབ་མཁན། དམིགས་བསལ་གྱི་གཞིས་ལུས་བོད་མི་ལ་ཤ་ཚ་ཐུབ་མཁན་ཅིག་དགོས་ཀྱི་འདུག་ད་ག་ནང་བཞིན་གྱི་རང་གི་བཅའ་ཁྲིམས་ཀྱི་གོ་རྟོགས་ཡོད་མཁན་ཅིག་དང་བཅའ་ཁྲིམས་ལ་དད་གུས་ཡོད་མཁན་ཅིག་དགོས་ཀྱི་འདུག་མི་འདི། སྤྱིར་བཏང་ནས་ང་ཚོའི་གི་བོད་པའི་གི་གནད་དོན་འདི་རྒྱ་གར་གྱི་པོ་ལི་ཊི་ཀལ་པར་ཊི་དང་ཨ་ནི་ཡོད་རེད། མི་སློབ་སྦྱོང་ཡོད་མཁན་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་མི་རེ་རེ་ར་འོང་དེ་སྒང་ལ་གོ་བརྡ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་དང་ཨི་ཀོ་མར་སི་འདྲ་བོ་དང་ང་ཚོ་ཚོང་རྒྱ་ཆེན་པོ་རྒྱག་ཐུབ་ཡ་གི་ནུས་པ་ཡོད་རེད་བ། དེ་ཚང་མ་ལ་བོད་པའི་གི་ད་ང་ཚོ་ཚོང་པ་ལ་དེ་འདྲ་ལ་དོ་སྣང་བྱེད་ཡ་དང་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་དང་དེ་ཚོ་ཚང་མ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་བོད་པ་ཕྲུ་གུ་བེ་ཆི་ལར་དང་མ་སི་ཊར་བྱེད་མཁན་མང་ཆེ་ཡོད་རེད། ཁོ་རང་ཚོ་ཡོད་ར། ད་ཁོང་ཚོ་ཡོད་ར། སློབ་སྦྱོང་བྱས་ཚར་ཡོད་ཅུ་ལ་ཡོད་ར། ག་བ་ལ་འགྲོ་དགོས་མེད། ག་འདྲས་བྱེད་དགོས་མེད་ཞེ་དྲག་མགོ་མ་ཚོས་ནས་བསྡད་མཁན་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡོད་ར་གོ་སྐབས་ག་འདྲས་ག་འདྲས་ཡོད་མེད་འོང་དེ་སྐོར་ལ་གསལ་བསྒྲགས་བྱེད་ཡ་བྱས། དོན་དག་དང་པོ་དེ་ད་ཕོ་མོ་འདྲ་མཉམ་སུ་ཞིག་འཁྱེར་གྱི་ཡོད་ན་ཨ་ནི་བླ་མ་རྒྱལ་བ་རིན་པོ་ཆེ་ལ་ད་ཅིག་དགོངས་པ་མ་ཚོམ་ཡ་གི་ཕྱག་ལས་གནང་ཡ་བྱས། འདི་མ་ཡིན་པ་དེ་ནི་མི་ལྟ་ཕྱོགས་ལ་ཨ་ནི་མི་སོ་སོ་གི་ལུང་པ་གཅིག་པ་མིན་པ་ད་སོ་སོ་གི་གང་དགའ་བོ་ཉེ་བོ་མིན་པ་མི་ལྟ་ཕྱོགས་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཕྲུ་གུ་གི་ཤེས་ཡོན་དང་སློབ་སྦྱོང་དུས་སང་དུས་ཚོད་ལ་ཕྲུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཐུབ་ཡ་གི་ཨ་ནི་སྲིད་སྐྱོང་གི་མི་ཡག་པོ་ཞིག་ལྟ་བའི་རེ་བ་ཡོད། ད་ལྟའི་ཆ་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་དེ་ཅིག་གལ་ཆེ་ཤོས་ཅིག་ཆགས་དུས་ཙམ་པ་ནས་རྩ་དོན་ཐོག་ལ་ཡང་སུས་ཀྱིས་ཤུགས་རྒྱབ་ཐུབ་ས་རེད་པས་ཟེར་བ། ཤུགས་རྒྱབ་པ་མ་ཟད་པའི་གི་སུས་ཀྱིས་ནུས་པ་བཏོན་ཐུབ་ས་རེད་པས། དེ་འདྲའི་ཅིག་ལ་ཡང་ང་རང་ཚོ་ད་ལོ་འོས་འཕེན་མཁན་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གཉིས་པ་དེ་ང་རང་ཚོ་མི་མང་གི་ངོས་ནས་ཉམས་ཞིབ་བྱས་ཡོད་རེད་པ། ཁོ་རང་ཚོ་སྐོར་ལ་ཡང་ཀློག་ཡ་རེད། ད་ག་ནང་བཞིན་ཁོ་རང་ཚོས་ཀྱི་ཅིག་གསུང་བཤད་འདི་ཚོ་ཉན་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གསུམ་པ་དེ་ང་རང་ཚོ་འོས་འཕེན་པའི་སྐབས་དེ་ལ་ཡང་ཅིག་སོ་སོའི་སྒེར་གྱི་ཁེ་ཕན་དང་ཅིག་ཕ་ཡུལ་གཅིག་པ་རེད་བྱས་བྱས་འོས་འཕེན་པ་ནི་ཞེ་དྲག་ཕངས་པོ་རེད་བྱས་བྱས་ཞུ་ཡ་ཡིན། བཅའ་ཁྲིམས་རིན་པོ་ཆེའི་ནང་གསལ་བོད་མིའི་འགོ་ཁྲིད་རྣམས་མི་མང་ཐད་ཀར་འོས་འདེམས་བྱས་ཡོད་པ་སོང་ཙང་མི་མང་རྣམས་ཀྱི་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་ནས་འོས་བསྡུའི་ཆ་ཤས་བཞེས་ཏེ་འོས་བསྡུ་ཆེན་མོ་ལམ་ལྷོང་ཡོང་སླད་འགན་འཁྱེར་དགོས་པ་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་ལ་ང་རང་ཚོ་འགོ་ཁྲིད་གསར་འདེམས་གནང་དགོས་རེད། འགོ་ཁྲིད་དེ་རྣམས་ཀྱིས་མི་མང་རྣམས་འགོ་ཁྲིད་ཐུབ་པ་དང་མི་མང་མངོན་འདོད་དང་སྐྱབས་མགོན་རིན་དགོངས་གཞི་སྒྲུབ་མཁན། དམིགས་བསལ་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་དང་འགན་འཁུར་འཁྱེར་མཁན་ཅིག་དགོས་ཡོད་རེད། སྲིད་སྐྱོང་དང་སྤྱི་འཐུས་འོས་མི་རྣམས་ཀྱི་རྒྱབ་ལྗོངས་གནས་སྟངས་དང་ལོ་རྒྱུས་ཆ་ཚང་མི་མང་རྣམས་ཀྱིས་མཁྱེན་པའི་ཐོག་ནས་འགོ་ཁྲིད་ཚད་ལྡན་གདམ་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་21འོས་བསྡུ་དེ་གལ་ཆེན་དུ་བརྩིས་བྱས་ང་རང་འོས་འཕེན་པ་ཞིག་གི་ངོས་ནས་ངེས་པར་དུ་འོས་འཕེན་ཐུབ་པ་བྱས་ཏེ་གཅིག་འོས་མི་འདེམས་ནོར་མ་ཤོར་བ་བྱས་ཏེ་གཉིས། འོས་མི་དེ་ཉིད་ཨ་ནི་ཤེས་འཇོན་མྱོང་གསུམ་གྱི་མི་སྣ་ཞིག་སླེབས་ཐུབ་ཡས་ཀྱི་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་འོས་བསྡུ་གི་ཆ་ཤས་སུ་ལེན་གྱི་ཡོད་ཟེར་ཞུ་ཡས་ཡིན།